ཁ་སང་སྤྱི་ཟླ་6་པའི་ཚེས་པ་24་བར་བལ་ཡུལ་ནང་ལ་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་གཉན་རིམས་ཕོག་མཁན་ཁྱོན་མི་གྲངས་1700་ལྷག་བྱུང་འདུག་དེ་དག་ལས་མི་2338་དྲག་སྐྱེད་བྱུང་བ་དང་24་འདས་གྲོངས་སུ་ཕྱིན་ཡོད་པ་རེད། བལ་ཡུལ་དེ་བཞིན་རྩ་བའི་བོད་དང་ས་ཐག་ཉེ་བོ་ཡོད་པ་སོང་ཙང་བཙན་བྱོལ་བོད་མི་མི་ཉུང་བ་ཞིག་གནས་སྡོད་བྱ་ཡུལ་ཆགས་ཡོད་སྟབས། ད་རིང་ང་ཚོས་ཏོག་དབྱིབས་གཉན་རིམས་ཀྱི་ཛ་དྲག་གནས་སྟངས་འདིའི་སྐབས་སུ་བལ་ཡུལ་ནང་གི་བོད་མི་ཚོའི་གནས་སྟངས་སྐོར་ལ་བལ་ཡུལ་དོན་གཅོད་ཚུལ་ཁྲིམས་རྒྱ་མཚོ་ལགས་སུ་བཅར་འདྲི་མདོར་བསྡུས་ཞུས་པ་འདི་གཟིགས་འབུལ་ཞུ་གི་ཡིན། འོ་ད་ད་ལན་རྩ་བའི་གི་ཨ་ནི་ད་བལ་ཡུལ་དོན་གཅོད་ལས་ཁུངས་ཀྱི་ཁྱབ་ཁོངས་སུ་ཨ་ནི་ས་གནས་ག་རེ་ག་རེ་ཚུད་ཀྱི་ཡོད་མེད་དང་ཨ་ནི་དེའི་ནང་ལོགས་ལ་ཨ་ནི་བོད་མི་གྲངས་འབོར་དེ་ག་ཚོད་ཙམ་ཞིག་ཡོད་ན། ལགས་འོང་འཆི་མེད་ལགས། ད་ལྟ་ང་ཚོ་བལ་ཡུལ་ནང་ལོགས་ལ་སྤྱིར་བཏང་གྲངས་འབོར་ང་ཚོ་ཚོད་དཔག་འདྲ་བྱས་སྟོང་ཕྲག་13་ནས་15་བར་དུ་ཡོད་རེད་ཟེར་ཞུ་གི་ཡོད་རེད། དེ་ནང་བཞིན་ད་ལྟ་ང་ཚོ་སྤྱིར་བཏང་ད་ལྟ་བལ་ཡུལ་ཁྱབ་ཁོངས་ནང་ལོགས་ལ་ས་གནས་འགོ་འཛིན་བདུན་བྱས། བདུན་ནང་ནས་གཞིས་ཆགས་ཁག་ནི་13་ཙམ་ཞིག་ཡོད་རེད་ཞུ་ཡིན་ནའོ། ལགས་རེད། ད་ད་ལྟ་ཏོག་དབྱིབས་གཉན་རིམས་འདི་ད་འཛམ་གླིང་ཡོངས་ལ་ཁྱབ་གདལ་ཤུགས་ཆེན་པོ་འགྲོ་ཡ་དང་ད་དམིགས་བསལ་གྱི་རྒྱ་གར་ཡིན་ནའི་རེད། ད་བལ་ཡུལ་ནང་ལོགས་ལ་ད་ལྟའི་གི་གནས་སྟངས་འདི་ག་འདྲས་འདྲ་བོ་ཞིག་ཆགས་ཀྱི་ཡོད་ན། ཨ་ནི་བལ་ཡུལ་ནང་ལོགས་སྤྱི་ཡོངས་ཀྱི་གནས་སྟངས་བྱས། ཨ་ནི་འདི་དང་མཉམ་དུ་བལ་ཡུལ་དོན་གཅོད་ཁྱབ་ཁོངས་ལ་ཡོད་པའི་ཨ་ནི་ཕ་གིར་ལ་ད་བཞུགས་མཁན་བོད་རིགས་ཚོ་གི་ཨ་ནི་ཅིག་འཕྲོད་བསྟེན་གྱི་གནས་སྟངས་འདི་ག་འདྲས་འདྲ་བོ་ཞིག་ཡོད་ན་ད་ལྟའི་ཆ་ལ། ད་ད་རེས་སྤྱིར་བཏང་ད་ལྟ་རྒྱ་ནག་ནས་ཐོན་པའི་ད་ལྟ་ཏོག་དབྱིབས་གཉན་རིམས་འདི་ཐོན་པ་ནས་བྱས་ད་འཛམ་བུ་གླིང་ཡོངས་ལ་རེད་བ། དམིགས་བསལ་ང་ཚོ་བལ་ཡུལ་ལྟ་བུ་ཡིན་ན་ད་ལྟ་ད་ང་ཚོ་ཐེངས་མང་བཀག་རྒྱ་ཕྱིན་ནས་ད་ཕྱི་ཟླ་3་པའི་ཏ་རིག་24་ནས་ང་ཚོ་ཐེངས་མང་བཀག་རྒྱ་འགྲོ་བཀག་རྒྱ་གནང་བ་རེད། དེ་ནས་ད་ང་ཚོ་ཟླ་བ་3་ད་ཏག་ཏག་འགྲོ་བསྡད་ཡོད། དེ་འདྲའི་ཐོག་ལ་ད་ང་རང་ཚོའི་གི་སྤྱིར་བཏང་བལ་ཡུལ་ཁོ་རང་གནས་སྟངས་དང་ད་ཚང་མས་མཁྱེན་གསལ་རེད། ང་ཚོས་ད་ལྟ་དེ་ང་རང་ཚོའི་ངོས་ནས་ད་བལ་ཡུལ་ནང་ལ་ཡོད་པ་ང་ཚོའི་གི་བཙན་བྱོལ་བལ་ཡུལ་ཡོད་མཁན་འདི་ཚོ་ད་ལྟ་དོན་གཅོད་ལས་ཁུངས་ཀྱི་ད་འགོ་ཁྲིད་པའི་ཐོག་ནས་ང་ཚོས་ད་ལྟ་ཐོག་མ་དེ་ལ་ང་ཚོས་དེ་ག་རེ་ཟེར་དགོས་རེད། ད་ཚོགས་ཆུང་ཅིག་བཙུགས་ཡོད་རེད། ད་ལྟ་བལ་ཡུལ་བོད་མི་ཡི་ཏོག་དབྱིབས་ནད་དུག་སྔོན་འགོག་ཚོགས་ཆུང་ལས་དོན་ཚོགས་ཆུང་ཅིག་བཙུགས་ཡོད། དེ་ནང་ལོགས་ལ་ད་ལྟ་ས་གནས་འགོ་འཛིན་ད་ལྟ་ང་ཚོ་བལ་ཡུལ་ནང་ལ་ས་གནས་འགོ་འཛིན་བདུན་ཡོད་རེད། ཁོ་རང་ཚོ་ཚང་མ་ཡོད། དེ་དང་འབྲེལ་བའི་ད་ང་རང་ཚོ་གལ་ཆེ་ཤོས་ད་ལྟ་ང་ཚོ་ཤེས་ཡོན་དང་འཕྲོད་བསྟེན་ཐོག་ལ་ང་ཚོ་བལ་ཡུལ་ནང་ལོགས་ལྟ་བུ་ཡིན་ན་གངས་ཅན་བདེ་རྩས་འགན་འཁྱེར་བསྡད་ཀྱི་ཡོད་རེད། དེ་འདྲའི་ཐོག་ནས་ཁོ་རང་ཚོ་གི་འབྲེལ་ཡོད་ཚང་མ་བྱས། འདི་དང་འབྲེལ་བའི་ད་ང་རང་ཚོའི་དུས་ཚོད་ནད་ཡམས་འདིའི་ཐོག་ལ་ཡང་བོད་སྨན་འདི་གལ་ཆེན་པོ་ཡིན་དུས་ང་རང་བལ་ཡུལ་སྨན་རྩིས་ཁང་གི་འགན་འཛིན་བྱས། ཨ་ནི་ཁོ་རང་ཚོ་ལ་མཐུན་པའི་ད་གང་ལྟར་འདི་དང་འབྲེལ་བའི་ཨ་ནི་ང་རང་ཚོ་ཡང་བོད་མི་སྒྲིག་འཛུགས་ཀྱི་སྐུ་ཚབ་ད་ལྟ་ནང་སྲིད་སྐུ་ཚབ་ཅིག་བྱས་ཐུན་མོང་ཐོག་ནས་ང་ཚོས་ད་ལྟ་ཚོགས་ཆུང་ཅིག་བཙུགས། འདི་ཐོག་ལ་ང་ཚོ་གིས་ད་ཐོག་མ་ནས་ང་ཚོ་ཅིག་བལ་ཡུལ་ནང་གི་གནས་སྟངས་རེད། ཨ་ནི་བལ་ཡུལ་ནང་ལོགས་ཀྱི་ང་རང་ཚོ་གཞིས་ཆགས་ཁག་རེད། ཁྱབ་ཁོངས་ས་གནས་འགོ་འཛིན་སོ་སོ་སོ་གིས་ག་རེ་གནང་གི་ཡོད་མེད། ད་ག་རེ་བྱེད་ཀྱི་ག་རེ་ཆགས་བསྡད་ཡོད་མེད་གནས་སྟངས་ཐོག་ལ་ང་ཚོ་ད་རེས་གཟའ་ལྷག་པ་རྟག་པར་འགྲོ་ཞིག་ཚོགས་འདུ་ཚོགས་ཀྱི་ཡོད་རེད། འདི་ཐོག་ལ་ཨ་ནི་ང་ཚོའི་གནས་སྟངས་དེ་ཆ་ཚང་འགྲོ་ཞིག་ང་ཚོས་ཧ་གོ། ཨ་ནི་ང་ཚོའི་ངོས་ནས་མ་ས་གནས་ལ་ག་རེ་བྱེད་དགོས་ཡོད་མེད། ཨ་ནི་ས་གནས་ནས་ཡང་ང་ཚོའི་ངོས་ནས་ག་རེ་མཐུན་འགྱུར་གནང་དགོས་ཀྱི་ཡོད་མེད་དེ་འདྲའི་ཐོག་ལ་གྲོས་བསྡུར་བྱས་ནས་ད་དེ་འདྲ་དེ་འདྲ་འགྲོ་བཞིན་པ་ཡིན་ཞུ་ཡས་ཅིག་དང་། ཨ་ནི་སྤྱིར་བཏང་ད་ལྟ་ང་ཚོའི་བོད་མི་ད་ལྟ་བར་དུ་ཟླ་བ་3་ལྷག་ལ་དམིགས་བསལ་གྱི་དེ་འདྲའི་ད་ང་ཚོ་སྤྱིར་བཏང་གཞིས་ཆགས་ཁག་འདི་འདྲ་བྱེད་ཀྱི་ཡོད་རེད། གཞིས་ཆགས་ཁག་སོ་སོ་སོ་ལ་ཡང་ཁོ་རང་ཚོགས་ཆུང་ས་གནས་ནང་ལོགས་ཅིག་བཙུགས། ཁོ་རང་ཚོ་གི་འགན་ཁུར་ཐོག་ནས་གཞིས་མི་ནང་ལོགས་ཀྱི་ད་ཚ་བ་བརྟག་དཔྱད་བྱས་རེད། ཨ་ནི་འབུ་སྨན་བརྒྱབ་པའི་གཙང་བཟོ་བྱས་དེ་ཚོ་ང་ཚོ་དུས་ཀུན་ཏུ་བྱེད། དེ་ནང་བཞིན་སྔོན་འགོག་གི་ལས་དོན་ཐོག་ལ་ལམ་སྟོན་གནང་ཡ་རེད། ཨ་ནི་དེ་ཚོ་ཆ་ཚང་འགྲོ་ཞིག་གནང་བསྡད་ཀྱི་ཡོད་རེད། ས་གནས་ནང་ལོགས་ལ་གཙོ་བོ་ས་གནས་འགོ་འཛིན་གྱི་འགན་འཁྱེར་གྱི་ཡོད་རེད། དེ་དང་འབྲེལ་བའི་ཨ་ནི་ང་ཚོ་སྨན་ཞབས་པ་དང་བླངས་དང་ཨ་ནི་སྤྱི་མི་བརྒྱ་དཔོན་དེ་དང་ཁོ་རང་ཚོ་ཐུན་མོང་ཐོག་ནས་དེ་ད་ལྟ་བར་དུ་འགྲོ་བསྡད་ཀྱི་ཡོད། ད་ཡིན་ན་བལ་ཡུལ་ནང་ལོགས་ལ་ད་ཚང་མས་མཁྱེན་གསལ་རེད། ཨ་ནི་ཀཏ་མན་ཌུ་ལྟ་བུ་ཡིན་ན་མང་ཆེ་ཁ་ཐོར་འགྲོ་ཆགས་ཀྱི་ཡོད་རེད། ཁོ་རང་ཚོ་ཐོག་ལ་ས་གནས་འགོ་འཛིན་བརྒྱུད་ནས་ཨ་ནི་ཅིག་ལས་བྱེད་དང་ཁོ་རང་ཚོ་གིས་གང་ཐུབ་ཐུབ་ཞིག་ད་ལྟ་འདི་ཞིག་གནང་བསྡད་ཡོད་ཞུ་ཡས་དང་། ད་ད་ལྟ་སྤྱིར་བཏང་གནས་སྟངས་འགྲོ་འདི་ད་ལྟ་བར་དུ་བོད་མི་ཚང་མ་འགྲོ་ཆེད་ག་སོ་རེད། ནད་ཡམས་འདིའི་ཐོག་ལ་གལ་ཆགས་མེད་ཞུ་ཡས་དང་། ད་ཉེ་བའི་ཆར་ལ་ད་ད་རེས་འདི་བཀའ་མོལ་ཞུ་བ་དང་མཉམ་དུ་ཆགས་སོང་། ཁ་སང་རང་རེད། ཏ་རིག་20་འདི་ལ་ད་ང་ཚོའི་བོད་མི་ལོ་ན་རྒན་པ་ཞིག་ལོ་83་ཕྱིན་པ་པཱ་ལགས་བསོད་ནམས་བསྟན་པ་ཟེར་ཅིག་ཨ་ནི་ཁོང་པོ་ཟི་ཊིབ་ཅིག་ཐོན་སོང་། ད་ལྟ་འོ་དེ་ཅིག་ཞུ་ཡས་ཆགས། ད་ཡིན་ནའི་ཁོ་རང་ད་ལྟ་གཟུགས་སྟོབས་འདི་ཚོ་རེད་གང་ཅིའི་ཐོག་ནས་ཡག་ཐག་ཆོད་ཅིག་འདུག་ད་ང་ཚོ་ཡང་དེང་སང་ཡང་མི་ཤིན་འདི་ནོར་མ་ནོར་དེ་འདྲ་ཡོང་སྲིད་ཀྱི་རེད་བ། དེ་འདྲའི་ཐོག་ནས་མེད་ནམ་བསམ་པ་དང་པཱ་ལགས་ཁོ་རང་ལོ་རྒན་པ་བྱས། ཨ་ནི་དེ་བཞིན་ནམ་རྒྱུན་ནས་ཡང་ཏོག་གཟུགས་པོ་བདེ་པོ་མེད་མཁན་ཞིག་རེད་འདུག་ད་འོ་དེ་འདྲས་ཞིག་མ་གཏོགས་ད་ལྟ་དམིགས་བསལ་གཞན་དག་འདི་ང་རང་ཚོ་ཡོངས་སུ་རྫོགས་པ་ཚང་མ་བདེ་ཐག་ཆོད་ཅིག་དང་ཡག་པོ་ཡོད་ཞུ་ཡ་ཡིན། དེ་ནས་ད་ཉེ་བའི་ཆར་ལ་ད་ང་ཚོ་དེ་ཁ་སོ་ལང་སྒོ་དབྱེ་ཟུར་འཇོག་དེ་ད་བ་ཁ་ཤས་གཞིས་ཆགས་ཁ་ཤས་ལ་ང་ཚོ་སྒོ་དབྱེ་ཟུར་འཇོག་བཙུགས་བྱས་ཡོད། དེ་འདྲའི་ཐོག་ལ་དེ་ཙང་གཞིས་ཆགས་ནང་ལོགས་དེ་ཚོར་ང་ཚོ་བཙུགས་བྱས་ཡོད་རེད། ད་ཀཏ་མན་ཌུ་ལྟ་བུ་ལ་ང་ཚོ་གི་ཁྲིམས་དང་སྒྲིག་གཞི་ཐོག་ནས་ཡང་དཀའ་ལས་ཁག་པོ་འདྲ་ཆགས་ཀྱི་འདུག་འདི་འདྲའི་ཐོག་ལ་ཡང་ང་ཚོ་མཐུན་འགྱུར་ཚང་མ་ཅིག་གང་ཐུབ་ཞུ་དགོས་དེ་ཞུས་བསྡད་ཡོད་ཞུ་ཡ་ཡིན། ནད་ཡམས་འདི་སྔོན་འགོག་དང་རིམས་ནད་ཀྱི་ཐད་ལ་ ཨ་ནི་ས་གནས་ད་སྐུ་ཚབ་དོན་གཅོད་ལས་ཁུངས་དང་གཙོ་བོ་བྱས་པའི་ས་གནས་འགོ་འཛིན་ལས་ཁུངས་དང་ཨ་ནི་སྨན་ཁང་འཕྲོད་བསྟེན་སྨན་ཁང་ཡིན་ནའི་རེད། སྨན་རྩིས་ཁང་དང་ཚང་མས་མཉམ་རུབ་ཐོག་ནས་ད་སྔོན་འགོག་ལས་དོན་མང་པོ་ཞིག་སྤེལ་གནང་གི་ཡོད་རེད། ད་དེ་དང་འབྲེལ་བའི་ཐོག་ནས་ཡང་ཅིག་ད་དམིགས་བསལ་གྱི་ལས་དོན་ག་རེ་ག་རེ་སྤེལ་གནང་ཡོད་ན། ད་ལྟ་བར་དུ་ད་དུང་ག་རེ་སྤེལ་གནང་རྩིས་ཡོད་ན། ཨ་ནི་ཅིག་ས་གནས་རང་ལ་ཡ་ད་གྲ་སྒྲིག་དང་མ་བྱུང་ན་ག་ག་ཞུས་པས་ལ་ད་ད་ལྟ། ད་ང་ཚོ་འདི་རེད། ད་ལྟ་འཆི་མེད་ལགས་ང་ཚོས་ད་ལྟ་ཞུས་དེ་འདི་ད་སྔོན་མ་ང་ཚོ་ཐོག་མར་དེ་ང་ཚོ་ཞུས་བསྡད་ཀྱི་ཡོད་ཚང་མ་ལ། ད་ས་གནས་ནང་ལོགས་འདི་ཚོ་ཚང་མ་ད་ལྟ་བར་དུ་ང་ཚོ་ཏ་རིག་30་ཕྱི་ཟླ་6་པ་ཆ་ཚང་འདྲ་བོ་ཅིག་ང་ཚོ་ད་ཁེ་ཕན་བཀའ་རྒྱ་འདྲ་བོ་ཅིག་ནས་གཞིས་ཆགས་ཚང་མ་འདི་ཕྱེ་བསྡད་ཡོད། ད་ང་ཚོ་མ་འོངས་པ་ལ་ནི་ད་ད་ལྟ་ཅིག་ཁ་ཕྱེ་དུས་ནད་པ་མང་རུ་ཐོན་གྱི་ཡོད་རེད། བལ་ཡུལ་ལྟ་བུ་ཡིན་ན། ཨ་ནི་བལ་ཡུལ་གྱི་ད་ག་རེ་ཟེར་དགོས་རེད། འཕྲོད་བསྟེན་གྱི་གནས་སྟངས་ནི་མཁྱེན་གྱི་རེད། ཚང་མས་དེ་འདྲ་ཡག་པོ་ཞེ་པོ་ཡོད་མ་རེད། དེ་འདྲའི་ཐོག་ལ་ད་ང་ཚོ་མ་འོངས་པ་ལ་ག་རེ་བྱེད་དགོས་དེ་གལ་ཆེན་པོ་དེ་དངོས་འབྲེལ་རེད། དེ་འདྲའི་ཐོག་ལ་ང་ཚོ་དུས་ཡུན་དེའི་རིང་ལ་ང་ཚོས་ཀྱི་ད་སྔོན་འགོག་ཐོག་ལ་ལམ་སྟོན་གནང་ཡ་རེད། དམིགས་བསལ་གྱི་ད་གིན་གོང་དུ་ཞུས་པ་ནང་བཞིན་རེད། གཙོ་བོ་སྐྱབས་མགོན་རིན་པོ་ཆེ་གི་ད་ཐུགས་རྗེ་བྱིན་རླབས་རེད། དེ་ནི་བོད་མིའི་སྒྲིག་འཛུགས་ཀྱི་མཐུན་འགྱུར་འོག་ནས་མར་ད་ལྟ་ང་ཚོ་གངས་ཅན་བདེ་རྩ་གི་ཆ་ཚང་འདྲ་བོ་ཅིག་འཕྲོད་བསྟེན་གྱི་འགན་དེ་ཁོ་རང་ཚོ་གནང་བསྡད་ཀྱི་ཡོད་རེད། ད་ལྟ་བར་དུ་ཡག་ཐག་ཆོད་གནང་སོང་། ད་ལྟ་ཟླ་བ་གསུམ་ནང་ལོགས་ལ་ང་ཚོའི་གཞིས་ཆགས་ནང་ལོགས་ཀྱི་གཙང་བཟོ་བྱས་རེད། དེ་འདྲའི་འབུ་སྨན་བརྒྱབ་པ་རེད། ཚ་བ་བརྟག་དཔྱད་རེད། དམིགས་བསལ་གྱི་ལས་དོན་འདིའི་ཐོག་ལ་ག་རེ་གནང་དགོས་ཆ་ཚང་འདྲ་བོ་ཅིག་ཁོ་རང་ཚོས་ཀྱི་ད་ང་ཚོ་མང་ཚོགས་ལ་ཅིག་གོ་སྐོན་གནང་ཡ་དེ་རེད། ད་ང་ཚོས་ད་ལྟ་མ་འོངས་པ་ལ་འདི་བྱུང་བ་ན་ག་རེ་ཆགས་ཀྱི་རེད་ཟེར་དེ་རེད། དེ་འདྲའི་ཐོག་ལ་ད་ང་ཚོས་ཚོགས་འདུ་ཁ་སང་རང་ང་ཚོ་གཟའ་ལྷག་པ་རྟག་པར་ཚོགས་ཀྱི་ཡོད་རེད། དེ་འདྲའི་ཐོག་ནས་མ་འོངས་པ་ལ་དེ་ཡོང་བ་ན་ང་ཚོ་གི་གྲ་སྒྲིག་ག་རེ་བྱེད་དགོས་དེ་ང་ཚོ་གའི་ཌི་ལའིན་ཆ་ཚང་འདྲ་བོ་ཅིག་བཟོས་ཡོད། ཨ་ནི་སྨན་ཁང་ཞིག་ས་གནས་འདི་ལ་ཅིག་བྱུང་བ་ན་སྨན་ཁང་དེ་འགྲོ་དགོས་ཀྱི་ཡོད་རེད། སྨན་ཁང་དེ་འགྲོ་བ་ན་སུ་མཉམ་དུ་འབྲེལ་བ་བྱེད་དགོས་ཀྱི་ཡོད་རེད། འབྲེལ་བ་བྱས་ནས་ག་པར་འགྲོ་དགོས་ཀྱི་ཡོད་དེ་ཆ་ཚང་འདྲ་བོ་ཅིག་ང་ཚོ་ས་གནས་འགོ་འཛིན་རེད། ཨ་ནི་ད་ལྟ་སྨན་ཞབས་པ་རེད། ཆ་ཚང་འདྲ་བོ་ཅིག་མཁྱེན་བསྡད་ཀྱི་ཡོད་རེད། དེ་འདྲའི་ཐོག་ནས་ང་ཚོ་གྲ་སྒྲིག་བྱས་རེད། ཨ་ནི་ད་ལྟ་ཉེ་བའི་ཆར་ལ་ད་བོད་མིའི་སྒྲིག་འཛུགས་དང་ད་ལྟ་སྨན་རྩིས་ཁང་ཐུན་མོང་ཐོག་ནས་ད་ང་ཚོ་ད་ཅིག་སྨན་སྦྱིན་གནང་ཡ་དེ་རེད། དམིགས་བསལ་ལུས་ཟུངས་གསོ་བྱེད་ཀྱི་བོད་སྨན་དེ་རེད། འདི་ང་ཚོ་ད་ནི་བལ་ཡུལ་ནང་ལོགས་ལ་མང་ཆེ་བ་ཁྱབ་ཚར་ཡིན་ཞུ་ཡིན། ལྷག་པར་དུ་དམིགས་བསལ་ང་ཚོ་ལོ་ན་65་བརྒལ་བ་དང་ཨ་ནི་ཕ་རོན་ཊི་ལའི་ནར་དེ་ཚོ་ཚང་མ་ལ་ཅིག་ང་ཚོས་ཕུལ་བཞག་ཡོད། དེ་འདྲའི་ཐོག་ནས་ད་ང་ཚོས་མ་འོངས་པ་ལ་ག་རེ་ཡིན་ན་ད་གྲ་སྒྲིག་འདྲ་བོ་ཅིག་ད་ཨང་གསར་ཡིན་པའི་ཁུལ་རེད། ད་ཡིན་ནའི་ང་ཚོ་བསམ་པ་ཆ་ཚང་ད་ཡོང་གི་མ་རེད་བ། ཡིན་ནའི་ད་ད་ལྟ་ང་ཚོས་ཆ་ཚང་འདྲ་བོ་ཅིག་ག་རེ་ཆགས་པ་ཡིན་ན་ག་རེ་བྱེད་དགོས་ཀྱི་ཡོད་མེད། ཨ་ནི་ང་ཚོ་ཀོ་རན་ཊིན་དེ་ཚོ་གཞིས་ཆགས་ཚང་མ་ལ་གྲ་སྒྲིག་བྱས་བཞག་ཡོད། ད་ཀཏ་མན་ཌུ་ལ་བྱུང་ཡོད་མ་རེད། འདི་ང་ཚོ་ཡང་ག་ཅིག་ད་ག་ལབ་དགོས་རེད། གཞུང་གི་རྐྱེན་པས་ཅིག་མ་བྱུང་བ་རེད་མ་གཏོགས་གཞན་དག་གཞིས་ཆགས་ཁག་ཚང་མ་འདྲ་བོ་ཅིག་བྱུང་བསྡད་ཡོད། དེ་ནང་བཞིན་ད་དེའི་ཞོར་ལ་ཞུ་བ་ན་ད་ང་ཚོ་ག་དུས་ན་མཐའ་མཚམས་ཁག་དེ་སེམས་ཁྲལ་བྱུང་གི་ཡོད་རེད། དཔེར་ན་ང་ཚོ་མཐའ་མཚམས་ནུབ་རི་ཡོད་རེད། མ་ནང་ཡོད་རེད། ད་ལྟ་གློ་ཚེ་རོགས་ཡོད་རེད། ཨ་ནི་ཤར་ཁུམ་བུ་ར་སུ་བ་དགའ་ལུང་ཁོ་རང་ཚོ་ལ་ད་ལྟ་ས་གནས་འགོ་འཛིན་ཁོ་རང་ཚོ་བརྒྱུད་ནས་འབྲེལ་མཐུད་པ་མཉམ་དུ་འབྲེལ་བ་བྱས་ནས་ད་ལྟ་ཁོ་རང་ཚོ་ཚང་མ་ཡག་ཐག་ཆོད་ཡོད་ཞུ་ཡ་ཡིན། བོད་མིའི་སྒྲིག་འཛུགས་ཀྱིས་མ་གནང་དགོས་ཡ་ད་འདི་ནང་བཞིན་ས་གནས་ང་ཚོ་ད་དོན་གཅོད་ལས་ཁུངས་ལས་འགན་རེད། འདི་ནང་བཞིན་ས་གནས་འགོ་འཛིན་ཚང་མས་ལས་འགན་ཡོད་དུས་ང་ཚོའི་ངོས་ནས་ད་ལྟ་བར་དུ་ད་ཅིག་མཐུན་འགྱུར་བྱེད་དགོས་ཡ་ཅིག་ཟ་འབྲུ་བཀྲམ་ཡས་རེད། དེ་འདྲའི་ཐོག་ནས་ཟླ་བ་གསུམ་ནང་ལོགས་ལ་ད་གང་ལ་གང་འཚམ་ཅིག་ང་ཚོས་ད་གཞིས་ཆགས་ཁག་འདི་ཚོ་ནང་ལོགས་ལ་ད་ང་ཚོ་གི་གསལ་པོ་ཧ་གོ་གི་ཡོད་རེད། ཆ་ཚང་འདྲ་བོ་ཅིག་ང་ཚོས་ད་གང་ལྟར་གཙོ་བོ་ངས་གོང་དུ་ཞུས་པ་ནང་བཞིན་ནི་སྐྱབས་མགོན་རིན་པོ་ཆེ་རང་གི་ཐུགས་རྗེ་འོད་ཟེར་ལ་རེད། དེ་ནི་བོད་མིའི་སྒྲིག་འཛུགས་ཀྱི་ད་བཀའ་དྲིན་དང་བོད་མིའི་སྒྲིག་འཛུགས་ཀྱི་ལམ་སྟོན་འོག་ལ་ང་ཚོས་ཆ་ཚང་འདྲ་བོ་ཅིག་ད་ཞུས་བཞག་ཡོད་རེད། ད་ཡིན་ནའི་ང་ཚོ་ཁ་ཐོར་ཁག་དེ་ཆགས་བསྡད་ཡོད་རེད། དམིགས་བསལ་གྱི་ད་ལྟ་ཀཏ་མན་ཌུ་ལྟ་བུ་ཡིན་ན་ད་ང་ཚོ་ཁ་ཐོར་མང་པོ་ཞིག་ཡོད་རེད། མཆོད་རྟེན་ཕྱོགས་ལ་ཡོད་རེད། ཨ་ནི་འཕགས་པ་ཤིང་ཀུན་ཕྱོགས་ལ་ཡོད་རེད། དེ་འདྲས་ལ་ཡང་ང་ཚོས་ཀྱི་ས་གནས་འགོ་འཛིན་བརྒྱུད་ནས་ཚང་མ་ལྟ་གི་ཡོད་རེད། ང་ཚོས་ཚོགས་འདུ་མང་པོ་ཚོགས་ཀྱི་ཡོད། ང་ད་རང་ཉིད་ལྟ་བུ་ཡིན་ན་ད་འགན་ཞིག་ཡོད་པའི་ཆ་ནས་སྤོ་ཁ་ར་ནང་ལོགས་ལ་གཞིས་ཆགས་ཚང་མ་སྐོར་ར་བརྒྱབ་པ་ཡིན། ཀཏ་མན་ཌུ་གཞིས་ཆགས་ཚང་མ་སྐོར་ར་བརྒྱབ་པ་ཡིན། དགོན་སྡེ་ཁག་བཅར་བ་ཡིན། ཆ་ཚང་འདྲ་བོ་ཞིག་ལ། ཨ་ནི་སློབ་གྲྭ་ཁག་དེ་ཚོ་ཕྱིན་པ་ཡིན། དེ་ཚོའི་ཐོག་ལ་ག་རེ་དགོས་ཀྱི་ཡོད་ན་བོད་མིའི་སྒྲིག་འཛུགས་ཀྱིས་ཐུབ་པ་དེ་ང་ཚོ་ཞུ་གི་ཡིན་ཟེར་ཞུས་བསྡད་ཀྱི་ཡོད། དེ་འདྲའི་ཐོག་ནས་ཡང་ང་ཚོས་ཀྱི་ད་ལྟ་བར་དུ་ང་ཚོས་ལྷག་པ་ད་ཡོད་བསམ་གྱི་མི་འདུག་སྟེ། ཡིན་ནའི་ད་ཁོ་རྒྱ་ཆེན་པོ་ཡིན་དུས་ཡང་ཟུར་དེ་བ་ལྷག་སྲིད་ཀྱི་རེད་བ། གཅིག་གཉིས་ཤིག་ནས་བོད་མིའི་སྒྲིག་འཛུགས་ངོས་ནས་གང་ཐུབ་བྱེད་ཀྱི་ཡོད། ཨ་ནི་ངས་ད་རེས་འདི་བརྒྱུད་འདི་ཅིག་ཞུ་སྙིང་བྲོ་སོང་། ད་དེ་འདྲ་ཡོད་པ་ཡིན་ན་ང་ཚོས་ག་དུས་ནས་གསལ་པོ་ཞུ་གི་ཡོད། ས་གནས་ནང་ལོགས་ལ་དེ་འདྲ་དཀའ་ངལ་སུ་ལྷག་གི་ཡོད་ན་ང་ཚོས་ལས་འགན་ཆགས་ཀྱི་ཡོད་རེད། ལྟ་གི་ཡོད་རེད། ཨ་ནི་དེ་འདྲའི་ས་གནས་འགོ་འཛིན་ལ་ཐད་ཀར་འབྲེལ་བ་གནང་རོགས་གནང་། ཨ་ནི་ས་གནས་འགོ་འཛིན་ངེས་པར་དུ་ལྟ་གི་རེད། ད་ལྟ་བར་དུ་ས་གནས་འགོ་འཛིན་ལ་འབྲེལ་བ་ཞུས་ནས་མ་ལྟ་བ་ཅིས་མེད་ཞུ་ཆོག་གི་ཡོད་ལགས།